ཐོག་མར་དེ་ལ་སྐུ་མགྲོན་གཙོ་བོ་རང་བཞིན་འཕྲོད་བསྟེན་བཀའ་བློན་འཕྲོད་བསྟེན་དྲུང་འཕར་མཆོག་ནས་སྣང་གསལ་སྒྲོན་མེ་ཞལ་ཕྱེ་གནང་དང་ཚོགས་བཅར་བ་ཡོངས་ནས་ཡོད་ཐོག་གསོལ་འདེབས་མཛད་རྒྱུ། དབུས་བླ་མེད་པ་ཚེ་བརྟན་རྡོ་རྗེ་ས་ཟུར་ཚང་མཆོག་རང་གཞུང་དབུས་སྨན་རྩིས་ཁང་གི་ངེས་སྟོན་པ་སྐུ་བཅར་བླ་སྨན་པ་ཚེ་དབང་རྟ་མགྲིན་མཆོག་སྐུ་བཅར་བླ་སྨན་པ་རྣམ་པ། ད་རིང་གི་ཟབ་སྦྱོང་གཙོས་པའི་ཆེད་དུ་གདན་ཞུ་གནང་བའི་གསོ་རིག་མཁས་དབང་རྣམ་པ། སྨན་རྩིས་མཐོ་སློབ་ཁང་གི་སློབ་སྤྱི་བགྲེས་གཞོན་གཙོས་པའི་དགེ་རྒན་རྣམ་པ། ཕྱོགས་མཐའ་ནས་ཟབ་ཁྲིད་ལ་དམིགས་ནས་བཅར་བའི་སྨན་པ་ལྷན་རྒྱས་རྣམ་པ། ད་ནང་བཞིན་སྨན་རྩིས་ཁང་གི་ཚུལ་དུ་རྡ་སའི་ཉེ་འཁོར་ནས་ཕེབས་པའི་ནས་ཚོགས་བཅར་སྨན་པ་རྣམ་པ། ད་ནང་བཞིན་རང་གཞུང་དབུས་སྨན་རྩིས་ཁང་གི་སྨན་རྩིས་སློབ་མ་རྣམ་པ། གཞན་ཡང་འདི་གར་ཕེབས་པའི་གསར་འགོད་པ་དང་བཅས་ལ་ངས་བཙན་བྱོལ་བོད་མིའི་བོད་ཀྱི་གསོ་རིག་པའི་ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་ངོ་ཚབ་ཞུས་ནས་ད་རིང་གི་མཛད་སྒོ་དང་ཟབ་ཁྲིད་ལ་མཉམ་ཞུགས་གནང་བ་དེ་ཐོག་མར་དགའ་སྤྲོ་འཁོལ་བའི་ངང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། བོད་ཀྱི་གསོ་བ་རིག་པ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་རིག་གནས་རྩ་ཆེན་ཞིག་ཡིན་ཅིང་། མི་ལོ་སྟོང་ཕྲག་ཁ་ཤས་ཀྱི་ལོ་རྒྱུས་ཀྱི་རིན་ཐང་ལྡན་ཡོད་ལ། ལྷག་པར་དུ་བོད་ཀྱི་སྨན་པའི་རྒྱལ་པོ་གཡུ་ཐོག་ཡོན་ཏན་མགོན་པོས་བརྩམས་པའི་དཔལ་ལྡན་རྒྱུད་བཞིའི་བསྟན་པ་དར་རྗེས། ས་ཕྱོགས་གང་སར་གསོ་རིག་འདིས་རྨད་བྱུང་ཞབས་འདེགས་བསྒྲུབ་ཐུབ་ཡོད། ད་ལྟའི་བོད་ཀྱི་གཉན་འཕྲང་དུས་སྐབས་འདིར་ཡང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་དེ་སྔ་བཀའ་སློབ་ཟབ་མོ་ཕེབས་པ་ལྟར། བཙན་བྱོལ་བའི་གནས་སྐབས་ཀྱང་འཛམ་བུ་གླིང་ལ་སྲི་ཞུ་སྒྲུབ་ཐུབ་པའི་འམ་ཕན་བདེ་སྟེར་ཐུབ་པའི་རླབས་ཆེན་ནུས་པ་ཡོད་པ། བཀའ་སློབ་ཡང་ནས་ཡང་དུ་ཕེབས་པ་ནང་བཞིན་ཨ་ནི་དོན་ལ་གནས་བསྡད་ཀྱི་ཡོད་པ་ཡིན་པ་རེད། བོད་ནང་ལ་མཚོན་ནའང་གསོ་རིག་འདི་བོད་པ་ཙམ་མ་ཡིན་པར་རྒྱ་ནག་མི་མང་ལ་འཕྲོད་བསྟེན་གྱི་ཕན་ཐོགས་རླབས་ཆེན་བསྐྲུན་ཐུབ་པ་མ་ཟད། དཔལ་འབྱོར་ཐོག་ལ་ཡང་ནི་དགེ་མཚན་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་ཞིག་ང་ཚོས་ད་མཐོང་བཞིན་པ་ཞིག་རེད་ཞུ་བ་ཡིན། དེ་འདྲའི་གི་ང་ཚོའི་རིག་གཞུང་རྩ་ཆེན་པོ་ད་ལྟ་བར་དུ་རིན་ཐང་མ་བརླག་པ་ང་ཚོས་མི་ཉམས་རྒྱུན་འཛིན་དུ་འགྲོ་ཐུབ་དེ་རྩ་བའི་ཁོ་རིག་གཞུང་འདི་རྩ་ཆེན་པོ་ཡིན་པ་དང་ནི་དོན་དམ་པའི་སྒང་ལ་ནི་ཁ་ཡོད་ལག་ཡོད་ང་ཚོའི་སྤྱི་ཚོགས་ལ་ཕན་ཐོགས་སྟེར་ཐུབ་ཀྱི་ཡོད་པ་འདི་གོར་མ་ཆག་པ་ཞིག་རེད། ཡིན་ནའང་དུས་འགྱུར་འགྲོས་དང་བསྟུན་ཏེ་རང་གསོ་རིག་ལག་ལེན་བྱེད་པོ་རྣམས་ད་དུང་བོད་ཀྱི་གསོ་བ་རིག་པའི་འཛིན་སྐྱོང་སྤེལ་གསུམ་བྱེད་ཀྱི་བརྒྱུད་རིམ་ནང་ལོགས་ལ་སློབ་སྦྱོང་སྤྲད་ཀྱི་ཡིན་པ་ཡིན་ན་སྔོན་མ་སྲོལ་རྒྱུན་གྱི་བརྒྱུད་རིམ་ཐོག་ནས་སློབ་སྦྱོང་གནང་བསྡད་ཆགས་ཀྱི་ཡོད་རེད། ད་རིང་ཁ་སང་སློབ་གྲྭ་ཕར་འགྲིམས་བྱས་སློབ་སྦྱོང་སྤྲད་ཀྱི་དམིགས་བསལ་གྱི་ད་རིང་ཁ་སང་གི་སྤྱི་ཚོགས་ཀྱི་འགྲོས་དང་བསྟུན་བྱས་དེ་ཚོ་ཁག་ལ་སྔར་ལྷག་ཤུགས་རྒྱག་བསྡད་རེད། ད་ནང་བཞིན་བོད་སྨན་སྦྱོར་བཟོ་བྱེད་ཀྱིས་མཚོན་པའི་དེ་ཚོའི་ནང་ལོགས་ཡིན་པ་ཡིན་ན་ཡང་ཨ་ནི། ད་རིང་ཁ་སང་གི་སྤྱི་ཚོགས་ཀྱི་དགོས་མཁོ་དང་མཉམ་པའི་ཐོན་སྐྱེད་ཡ་སྤར་ཆ་དགོས་ཡིན་པ་རེད། ད་ནང་བཞིན་གྱི་ནི་ཐོན་སྐྱེད་བྱེད་སྟངས་ཀྱི་འགྲོ་ལུགས་ནི་ད་རིང་ཁ་སང་གི་ནི་སྤྱི་ཚོགས་རེད། ཁྲིམས་ཀྱི་ཚད་གཞལ་ཐུབ་པའི་ཅིག་རང་ལ་ང་ཚོས་འབད་འབུངས་གནང་དགོས་དེ་སྤྱིར་བཏང་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་དོན་དག་སྙིང་པོ་རང་ཞིག་མར་ཞུས་པ་ཡིན་པ་ཡིན་ན། ང་ཚོའི་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་འདི་ད་ལྟ་བར་དུ་སངས་རྒྱས་ཀྱི་བཀའ་རེད་ཟེར་ར་བ་འདི་ནི་རྒྱས་བྱས་ང་ཚོས་ཀྱི་ཞིབ་འཇུག་མ་གནང་བ་ཞིག་གལ་ཆགས་ཀྱི་ཡོད་མ་རེད། དུས་ད་ལྟ་བར་དུ་ཡར་རྒྱས་དང་གསར་གཏོད་ཕྱིན་བསྡད་པ་ཞིག་ལོ་རྒྱུས་ཀྱིས་ར་སྤྲད་ཀྱི་ཡོད་རེད། འདི་རྩ་བའི་གི་ཁོ་ག་འདྲའི་རིམ་པ་འདི་ཁོ་རང་སྐབས་སྟབས་འདྲ་བོ་འདི། རྩ་བའི་གི་ལོ་ཁ་ཤས་གོང་ནས་བོད་ཀྱི་གསོ་བ་རིག་པ་འདི་ནི་རྒྱ་གར་གཞུང་ཁྲིམས་ནས་ནི་ངོས་ལེན་གནང་ཡོད་གི་པ། འདི་འདྲའི་ཅིག་སྒང་ལ་ཕར་ཕྱིན་བསྡད་པ་ཅིག་བྱས། གཉིས་ནས་ད་ང་རང་ཚོའི་ངོས་ནས་ད་སྤྱིར་བཏང་གི་སྐྱབས་མགོན་རིན་པོ་ཆེ་དགོངས་གཞིས་གཙོས་པའི་ང་ཚོའི་ལུང་པ་འདི་ནང་ལ་མུ་མཐུད་ནས་ཡུན་རིང་པོ་ཞིག་གནས་དགོས་པའི་ཅིག་ཆགས་པ་ཡིན་པ་ཡིན་ན། ང་ཚོའི་རིག་གཞུང་སྲུང་སྐྱོབ་དང་གནད་དོན་མང་པོ་ཅིག་དང་འབྲེལ་བ་ཡོད་པའི་ཐོག་ནས་ང་རང་ཚོའི་ངོས་ནས་ཤུགས་གང་ལ་གང་འཚམ་ཅིག་འདུག་བརྒྱབ་པའི་འབྲས་བུ་དེ་འདྲ་ཞིག་རེད། ཕྱོགས་གཅིག་ནས་བསམ་བློ་བཏང་། གཉིས་ནས་བསམ་བློ་བཏང་བཞག་པ་ཡིན་ན་ད་ངོས་འཛིན་ཡོང་བསྡད་དེ་ང་ཚོ་བོད་ཀྱི་གསོ་བ་རིག་པ་འདི་ནི་སྤྱིར་བཏང་ང་ཚོའི་བོད་ནང་ལོགས་ཡིན་ན་རྒྱ་མིས་ཀྱི་བོད་ཀྱི་རིག་གཞུང་མང་པོ་ཞིག་རྩ་གཏོར་བཏང་བསྡད་ཡོད་དེ། བོད་ཀྱི་གསོ་བ་རིག་པ་འདི་ལ་བདག་ལེན་བྱས་བྱས་བདག་སྤྲོད་བྱས་བྱས་ཁེ་ཕན་སྒྲུབ་ཀྱི་ཡོད་རྒྱ་མིས། ད་ནང་བཞིན་བོད་ཀྱི་གསོ་བ་རིག་པ་འདི་རྒྱ་གར་གཞུང་གིས་ངོས་བཞེས་གནང་བའི་ཐོག་ནས་ཁོ་ཁེ་ཕན་ལེན་པ་ཡིན་ན་ལེན་རིན་ཆོག་བསྡད་ཅེས་དང་ཁོ་ལེན་རིན་ཡོད་པའི་ཅིག་གི་གནས་བབ་ཀྱི་ཐོག་ནས་ང་ཚོ་ངོས་བཞེས་ཐོབ་བསྡད་པ་འདི། ད་ཕྱོགས་གཅིག་ནས་བསམ་བློ་བཏང་ན་ང་རང་ཚོའི་གནས་བབ་དང་འདི་ལ་བསམ་བློ་བཏང་ན་ཁོ་གཏམ་བཟང་གནས་ཚུལ་བཟོ་འདྲ་ཞིག་ཆགས་འགྲོ་གི་རེད། གཏམ་བཟང་གནས་ཚུལ་ཆགས་འགྲོ་གི་ཡོད་རེད་དེ། ཡིན་ནའི་ང་ཚོས་གོ་སྐབས་དེ་ག་འདྲས་སེ་ལེན་གས། ང་ཚོ་སྤྱང་གྲུང་དེར་འགྲོ་དགོས་ཀྱི་རེད། རེད་བ། ལོ་ལྔ་གི་དྲུག་གི་སློབ་སྦྱོང་དེ་སྒྲིག་འགལ་ཡོང་གི་ཡོད་མ་རེད། Continue Medical Education Institute ཟེར་ན་ཁོ་དེ་སློབ་གྲྭ་ཞིག་ཏུ་གནང་ཡོད་མ་རེད། རྩ་བའི་སྤྱིར་བཏང་ང་ཚོ་དངུལ་འགྲོ་སོང་བཏང་སྟེ་སྨན་པ་ཆགས་ཚར་བ་གཅིག་གིས་ནི་ཤེས་ཡོན་ཡར་རྒྱས་བཏང་སྟེ་གི་ད་ཐོག་ལ་ཕར་ཕྱག་དངུལ་གནང་སྟེ་ཆགས་འགྲོ་གི་ཡོད་རེད། བྱས་ཙང་མ་འོངས་པ་ཡིན་པ་ཡིན་ན་ད་དེ་རིང་གིས་མཚོན་པའི་རྒྱུན་ལྡན་དེ་སྔ་ཡིན་པ་ན་ཆེད་ལས་སྨན་པའི་ལྷན་ཚོགས་ཀྱིས་ཟབ་སྦྱོང་ག་རེ་གནང་གི་ཡོད་པ་ན་ང་ཚོས་ད་འབྱོར་ལྡན་གྱི་བླ་ཆེན་ཁག་ལ་ང་ཚོས་ཞལ་འདེབས་ལ་ལྟོས་ནས་ཟབ་སྦྱོང་ཞིག་གནང་གི་ཡོད་རེད། བྱས་ཙང་མ་འོངས་པ་ཡིན་པ་ཡིན་ན་ང་ཚོས་བྱས་ཙང་སློབ་སྦྱོང་སྤྲད་ཀྱི་ཆེད་དུ་ང་ཚོ་ལག་པ་བརྐྱང་དགོས་ཀྱི་ཧ་ལམ་ཆགས་ཀྱི་མེད་པ་བཟོ་འདྲ་ཞིག་རེད། བྱས་ཙང་འདི་ང་ཚོས་ཁ་ཐུག་ཁེ་ཕན་ལ་ཞུས་པ་ཡིན་པ་ཡིན་ན། ཁོ་ཆང་གུ་དུ་མ་ཞུས་པ་ཡིན་ན་ཁོ་གཙོ་བྱས་ཏེ་ང་ཚོ་Continue Medical Education ཟེར་ཏེ་ཉིན་གསུམ་རེད། དེའི་སྒང་ལ་འབུམ་གསུམ་མ་ཟིན་ཚོད་ཅིག་སྤྱིར་བཏང་གི་གནང་ཡས་ཤིག་ཡོད་པ་རེད། ད་ནང་བཞིན་Reorientation Training Program ཟེར་དེའི་ནང་ལོགས་བདུན་ཕྲག་གཅིག་རེད། དེ་འབུམ་བདུན་ཟེར་བ་འདུག་དེ་མ་འོངས་པ་ང་ཚོ་གི་ཞུ་ཐུབ་ཡས་ཀྱི་གནས་སྟངས་ཤིག་ཆགས་འགྲོ་གི་ཡོད། དེ་འདྲའི་ཞིག་ག་ད་གནང་རོགས་གྱིས་ཟེར་ང་ཚོ་ཡར་ཞུས་ཡོད་མ་རེད། ཆང་གུ་དེ། བྱས་ཙང་ཁྱེད་རང་ཚོ་གིས་གནང་བ་ཡིན་ན་ང་ཚོས་grant དེ་ཕུལ་གྱི་ཡིན། རྒྱ་གར་གཞུང་ཨ་ནི་འཆར་གཞི་འདི་འདྲ་ཞིག་ཕར་འདིང་བཏང་དགོས་རེད། བྱས་ཙང་ལམ་སང་དེ་ག་རེ་བཟོ་རེད། ཁོ་གོ་སྐབས་མ་ཤོར་ཆེད་དུ་འཆར་གཞི་ཕུལ་ནས་ལམ་སང་ཕར་བཏང་བ་ནང་བཞིན་ཨ་ནི་ཟླ་བ་གཅིག་ལྷག་ཙམ་ནང་ལོགས་དངུལ་ཚུར་grant ཕར་release གནང་བ་རེད། བྱས་ཙང་རྩ་བའི་གི་ང་ཚོའི་འདི་ནང་ལོགས་དེ་རིང་གི་བརྗོད་གཞི་འདི་སྒྲིག་འགལ་གང་བསམ་བཏང་བཞག་པ་ཡིན་ན་ད་ག་རེ་ར་ཞིག་ང་ཚོའི་ནང་ལོགས་ཕན་ཐོགས་ས་རེད། ཁྱོད་བསམ་བློ་བྱས་ཙང་ཁོ་སྣ་འཛོམས་པ་ར་གི་བརྗོད་གཞི་ཅིག་ཚུར་བདམས་ཡས་ཀྱི་རྩིས་བྱས། གཉིས་ནས་བསམ་བློ་བཏང་བཞག་པ་ཡིན་ན་ད་ནང་བཞིན་ང་ཚོས་ཆེས་མཐོའི་སྨན་པའི་ལྷན་ཚོགས་ལ་ད་ལྟ་དེབ་སྐྱེལ་ཡོད་བཞིན་པའི་སློབ་གྲྭ་བཞི་ཆགས་བསྡད་ཡོད། ཅོག་པོ་རེད། ཝཱ་ར་ཎ་སི། ལ་དྭགས་མཚན་ཉིད་སློབ་གྲྭ་གིས་མཚོན་པའི་དེ་ཚོ་ནང་ལོགས་ནས་ང་ཚོས་ཆ་ཤས་ལེན་ཐུབ་པའི་ང་ཚོས་འབད་བརྩོན་ཞུས་ཡོད་པ་རེད། ད་བྱས་ཙང་ད་ལྟའི་འདི་ལ་ང་ཚོ་ལ་དྭགས་ནས་བྱེད་ཐུབ་པ་ནི་འཕྲིན་ལས་དབྱངས་སྒྲོན་ལགས་ཕེབས་ཐུབ་ཡོད་མ་རེད། དཀའ་ངལ་ཅིག་སྒང་ནས་འདི་མ་གཏོགས་ང་ཚོས་གདན་ཞུ་ཞུས་པ་ཞིག་རེད། ག་རེ་རེད་ཟེར་ན་དེ་རིང་འདི་ལ་ང་ཚོས་འགྲོ་སྟངས་ཅིག་བྱས་དངུལ་དེ་འགྲོ་སོང་བཏང་ནས་མ་འོངས་པ་འདི་ག་རེ་ཟེར་དགོས་རེད། དངུལ་འགྲོ་སོང་བཏང་བ་ན་ཉར་ཡ་དང་འདི་ང་ཚོ་ལམ་ལུགས་འདི་ཤེས་པ་ཡིན་ན་ང་ཚོས་འདི་ཏོག་ཙམ་དེ་ལས་ཏོག་ཙམ་ཧམ་པ་ཏོག་ཙམ་བཤད་བྱས་ང་ཚོ་ཡ་དངུལ་ཞུ་ཡ་གི་དེ་འདྲའི་གི་གནད་འགག་ཅིག་བྱས་ནས་བྱས་ཙང་ང་ཚོ་དུས་ཚོད་ཐུང་ཐུང་ཅིག་ནང་ལོགས་གོ་སྒྲིག་ཞུ་ཡ་དེ་འདི་འདྲ་ཞིག་ཡིན། བྱས་ཙང་ཞུས་པ་ནང་བཞིན་ཆ་ཚང་ད་ཁ་སང་རྒན་རིན་པོ་ཆེ་ཝཱ་ར་ཎ་སི་གི་སྐུ་ཟླ་སྙུང་བའི་རྐྱེན་གྱིས་ཕེབས་ཐུབ་ཡོད་མ་རེད། བྱས་ཙང་གཞན་རྒན་ལགས་ལ་རྩ་རླུང་ཐིག་ལེ་དང་སྨན་དཔྱད་ཟླ་བའི་རྒྱལ་པོའི་ཐུན་མོང་མ་ཡིན་པའི་ཁྱད་ཆོས་འདི་གང་བརྗོད་གཞི་སྒང་ལ་བཀའ་སློབ་གནང་བསྡད་ཅིག་ང་ཚོས་རེ་བ་ཞུས་བསྡད་པ་ཞིག་འདུག་ཆགས་བསྡད་ཡོད། བྱས་ཙང་། གཅིག་དེ། ངས་དུས་ཚོད་ཀྱི་གནས་སྟངས་སྒང་ནས་ད་ཞུ་བའི་གལ་མི་འདུག་བྱས་ཙང་དེ་རིང་གི་ཟབ་སྦྱོང་འདི་ལྷན་རྒྱས་ཆ་ཚང་ལ་ནི་ཐུགས་ཕན་གསོས་ཡས་ཀྱི་རེ་བ་དང་། ཨ་ནི་གསོ་རིག་བསྟན་པ་རྒྱས་ཡས་ལ་ནི་ཕན་ཐོགས་ཡོང་ཡས་ཀྱི་ངས་སྨོན་ལམ་ཞུ་གི་ཡོད། བྱས་ཙང་ཐུགས་རྗེ་གནང་ཞུ་གི་ཡིན། དམིགས་བསལ་གྱི་སྨན་གཞུང་སྨན་རྩིས་ཁང་གི་ངེས་སྟོན་པ་སྐུ་བཅར་བླ་སྨན་པ་ཚེ་དབང་དོན་གྲུབ་མཆོག་ནས་གསུང་བཤད། དེ་རིང་སྔ་དྲོའི་མཛད་སྒོའི་སྐུ་མགྲོན་གཙོ་བོ་བོད་གཞུང་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་འཕར་སྐུ་ངོ་སྟོབས་རྒྱལ་ལགས་མཆོག་ཨ་ནི་སྨན་པའི་ལྷན་ཚོགས་ཀྱི་ཚོགས་གཙོ་སྨན་རམས་པ་ཚེ་རིང་ཐར་མཚོ་ལགས་མཆོག་བདེ་ལེགས་སྨན་ཁང་གི་སྨན་དོན་གྱི་སྤྱི་ཁྱབ་ཨ་ནི་སྐུའི་བླ་སྨན་ཚེ་བརྟན་རྡོ་རྗེ་ལགས་མཆོག་ཨ་ནི་བོད་གཞུང་སྨན་རྩིས་ཁང་གི་སློབ་གྲྭའི་སློབ་སྤྱི་རྒན་གཞོན་རྣམ་པ་གཉིས། གཞན་ཡང་ཨ་ནི་ཕྱོགས་མཐའ་ནས་ཕེབས་པའི་ད་རེས་ཟབ་སྦྱོང་གི་ཨ་ནི་ནང་མི་མཁས་དབང་སྨན་པ་རྣམ་པ་ལྷན་རྒྱས། དེ་བཞིན་གྱི་ཨ་ནི་ཅོག་པོ་རི་དང་ཨ་ནི་ཝཱ་ཎ་གཙུག་ལག་སློབ་གཉེར་ཁང་བཅས་ནས་ཕེབས་པའི་ཨ་ནི་སྨན་པ་དང་ཨ་ནི་སློབ་གྲྭ་ཨ་ནི་བོད་གཞུང་སྨན་རྩིས་ཁང་གི་སྨན་པ་དང་ཨ་ནི་དེ་ལ་ཡང་ཕེབས་པའི་ཨ་ནི་སྨན་རྩིས་ཁང་གི་སློབ་གྲྭ་རྣམ་པ་ཚོ་ཚང་མ་ལ་ཡང་ད་རེས་གོ་སྐབས་འདི་བཟུང་བྱས་ང་སྨན་རྩིས་ཁང་གི་འགན་འཛིན་གྱི་ཚབ་ཞུས་བྱས་ཨ་ནི་ཚང་མ་ལ་སྔ་དྲོ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་གཉིས་པ་དེ་ལ་ཡང་ད་རེས་ཟབ་སྦྱོང་གི་ངོ་སྤྲོད་ད་ཅི་གོང་དུ་སྨན་པའི་ལྷན་ཚོགས་ཀྱི་ཚོགས་གཙོས་གསུངས་པ་ནང་བཞིན་བྱས་ནས་ཟབ་སྦྱོང་ཟེར་ཡས་དེ་ད་ང་མང་པོ་ཞེ་པོ་ཞུ་ཡས་ཀྱི་མེད། ཡིན་ན་ཟབ་སྦྱོང་ཟེར་ཡས་དེ་ད་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་ད་ཅི་གོང་དུ་གསུངས་པ་རེད། དེ་ལ་ཟབ་སྦྱོང་འདི་དེ་གནང་ག་ཕེབས་པའི་གི་ཟབ་སྦྱོང་གསན་ག་ཕེབས་མཁན་ཡིན་ན་ད་གནང་ག་ཕེབས་ཡས་ཀྱི་དེ་རེད། ཨ་ནི་ག་རེ་ཟེར་སྨན་པའི་ལྷན་ཚོགས་ནས་མཁས་དབང་གདན་ཞུ་གནང་པ་ཚོ་ཚང་མ་གི་ཐོག་ནས་ད་རེས་ང་ཚོ་ཟབ་སྦྱོང་འདི་ད་སྤྱི་བཏང་ནས་ད་ལྟ་སྨན་པའི་ལྷན་ཚོགས་ཀྱི་དེ་ཟབ་སྦྱོང་འདི་གོ་སྒྲིག་གནང་པ་འདི་ཐེངས་མ་དང་པོ་མ་རེད། ཐེངས་མ་གསུམ་བཞི་ཞིག་སྔོན་ནས་གནང་ཚར་བ་རེད། ཡིན་ན་ཡང་ད་རེས་ཀྱི་ཟབ་སྦྱོང་འདི་ཨ་ནི་ག་རེ་ཟེར་དགོས་རེད། ང་རང་ཚོ་བོད་པའི་སྨན་གྱི་བོད་ཀྱི་གསོ་བ་རིག་པ་འདི་ངོས་ལེན་བྱས་ཚར་བ་ནས་བྱས་ནས་ཨ་ནི་རྒྱ་གར་གཞུང་གིས་ཨ་ནི་དམིགས་སུ་བཀར་ནས་ད་རེས་འདིར་འགྲོ་གྲོན་བཏང་བྱས་ཨ་ནི་ཟབ་སྦྱོང་གི་གོ་སྐབས་འདི་བྱུང་བ་དང་གོ་སྐབས་འདི་ཕུལ་བ་གིས་ད་རེས་འདིར་ཨ་ནི་སྨན་པའི་ལྷན་ཚོགས་ཀྱི་ཚོགས་གཙོ་གིས་ངོ་སྤྲོད་གནང་བ་ནང་བཞིན་བྱས་ནས་ད་ཟབ་སྦྱོང་ཟེར་ཡས་དེ་སྔོན་མ་མདོ་ཙམ་ཞིག་ཞུས་པ་ཡིན་ན། སྔོན་མ་ང་ཚོ་སློབ་གྲྭ་ཡིན་པའི་ཁ་ཐུག་ལ་ཟབ་སྦྱོང་གི་གོ་སྐབས་ཁེལ་རག་ཡོད་མ་རེད། དེའི་ཁ་ཐུག་གི་གནས་ཚུལ་དེའི་ཁ་ཐུག་གི་ད་མཐུན་རྐྱེན་ཚང་མ་ལ་གནས་ཚུལ་ལོགས་ཀ་ཆགས་བསྡད་ཡོད་རེད། ཕྱི་རྒྱལ་འདྲ་པོ་ཅིག་ཡིན་ན་ཟབ་སྦྱོང་འདི་ལེན་ག་འགྲོ་དུས་ཙམ་པ་ལས་སླ་པོ་ཅིག་ཡོད་མ་རེད། ཟབ་སྦྱོང་ཟེར་དུས་ཙམ་པ་ཟབ་སྦྱོང་འདི་ལེན་ག་འགྲོ་དུས་ཙམ་པ་དངུལ་གྱི་འགྲོ་སོང་སོ་སོའི་ཟབ་སྦྱོང་ཞུ་མི་ཚོ་ཕར་བཏང་དགོས་ཡོད་རེད། ད་དེ་ན་ང་རང་ཚོས་དེ་ཟབ་སྦྱོང་ཕུལ་ཡས་དེ་ལ་ཡང་འགྲོ་སོང་དང་དེ་འདྲ་གས་བཏང་མ་དགོས་དེ་ཟབ་སྦྱོང་ཚུར་ལེན་ག་ཕེབས་རོགས་གནང་ཚུར་གདན་འདྲེན་ཞུ་དགོས་ཡོད་དུས་ཙམ་པ་ད་འདི་གོ་སྐབས་དེ་ག་འདྲས་ཕུལ་དགོས་པ་རེད། གོ་སྐབས་དེ་གལ་ཆེན་པོ་ག་འདྲས་ཅིག་རེད། བྱས་ཙང་འདི་ཡིན་དུས་ཙམ་པ་གོ་སྐབས་འདི་མ་བརླག་པ་བྱེད་ཡས་ཅིག་དང་ཟབ་སྦྱོང་འདིའི་ནང་ལ་ཡང་ཞུགས་ཚར་བའི་གཞུག་གུ་ལ་ཡང་ཟབ་སྦྱོང་འདིའི་གི་ཟབ་སྦྱོང་མ་ཕུལ་མཁན་གྱི་ཨ་ནི་མཁས་དབང་རེ་རེ་གི་ག་རེ་ཟེར་དགོས་རེད། སོ་སོ་གི་ད་ཅིག་ལས་ཀ་འདིའི་ནང་ལ་ཡང་ཞུགས་བྱས་ད་ལོ་མང་པོ་ཅིག་ནང་ལ་ཡང་གཞུང་དང་མན་ངག་ལག་ལེན་ཉམས་མྱོང་གནད་མང་པོ་ཞེ་པོ་ཅིག་ཚང་བསྡད་ཅིག་མར་སྐད་ཆ་བཤད་ཀྱི་ཡོད་རེད་བ། བྱས་འདི་དེ་དུས་ཚོད་སྐྱེལ་ཡས་ཀྱི་དུས་ཚོད་སྐྱེལ་ཆགས་ཀྱི་ཡོད་མ་རེད། འདི་ལ་ཡང་སོ་སོ་རང་གི་ད་ག་རེ་ཟེར་དོགས་པ་ཡོད་པ་དོགས་པ་སེལ་དགོས་ཡ་མ་ཤེས་པ་ཤེས་ཐུབ་ཡས། འོ་ཡ་ད་འདི་ནི་ངེས་ཤེས་མེད་ན་ངེས་ཤེས་བརྟན་པོ་ཡོང་མཁན། དོན་དག་རྣམ་པ་གསུམ་གྱི་འདི་ནི་སུ་རག་འདུག་གོ་རེད། དེ་འདི་ཡིན་དུས་ཙམ་པ་དེ་ནང་ག་ཕེབས་མཁན་འདི་ཚོའི་དུས་ཚོད་མ་འཁྱོལ་བ་ཅིག་མ་རེད། དཔེ་མི་སྲིད་མཛད་བྲེལ་ཆེན་པོ་ཡོད་རེད། ལས་ཀ་གནད་འགག་ཆེན་པོའི་སྒང་ལ་ཞུགས་རྗེས་ཨ་ནི་དུས་ཚོད་དཔེ་དེ་ཧ་ལམ་མེད་པའི་བཟོ་འདྲ་ཅིག་ཡིན་ན་ཡང་། ཡིན་ན་ཡང་རེ་སྐུལ་གནང་པ་ནང་བཞིན་བྱས་འདི་ཆིབས་བསྒྱུར་གནང་ཐུབ་པ་རེད། ཁ་ཤས་གནང་ཐུབ་ཡོད་མ་རེད། ཡིན་ན་ཡང་ད་ག་རེ་གནང་ཐུབ་པ་འདི་གི་དེ་ཚང་མ་ལོ་སོ་སོ་རང་གི་ཅིག་ཟབ་སྦྱོང་ཕུལ་སའི་ཡུལ་དེ་རང་ཚོ་བོད་རིགས་ཡིན་པ་སོ་སོའི་རིག་གཞུང་ཡིན་པ་དེ་ལ་ཡང་དོ་སྣང་བྱེད་མཁན་ཅིག་ཡིན་པ་དེ་འདྲ་ཅིག་ལ་ཡང་ཟབ་སྦྱོང་ནི་མར་གནང་གི་ཡོད་པ་ཡིན་པའི་ཆ་ནས་ཟབ་སྦྱོང་གནང་མཁན་ངོས་ནས་ཡང་མར་ཅིག་ཟབ་སྦྱོང་ཕུལ་དུས་ཙམ་པ་ཀུན་སློང་བཟང་པོ་ཡོད་པ། སོ་སོས་གང་ཤེས་པ་དེ་མར་ཕུལ་ཐུབ་ཡས་དང་། གང་ཤེས་པ་དེ་མར་ཅིག་ དོགས་འདྲི་ཞུ་མཁན་བྱུང་པ་ཡིན་ན་གཅིག་བུམ་པ་གང་བྱོའི་ཟེར་ཡས་ཅིག་རེད་བ། བུམ་པའི་ནང་ལ་ག་རེ་ཡོད་པ་དེ་མར་སོ་སོ་གཅིག་བླུགས་ས་དེའི་ནང་ལ་བླུགས་ཐུབ་པའི་བསམ་བློ་བཏང་བྱས་འདིར་ཕེབས་བྱས་ཟབ་སྦྱོང་གནང་ག་ཕེབས་ཡོད་རེད། ག་ས་ཟབ་སྦྱོང་ཕུལ་ག་ཕེབས་ཡོད་རེད། གདན་འདྲེན་ཞུས་ཡོད་རེད། དེའི་དུས་ཚོད་དེ་དང་གོ་སྐབས་དེ་ད་ཟབ་སྦྱོང་ཞུ་མི་ཚོ་གིས་དཔེར་ན་ཟབ་སྦྱོང་ནང་ལ་ཞུགས་མཁན་ནང་ལོགས་ལ་སློབ་གྲྭ་ཡོད་རེད། སྨན་པ་ཐོན་པ་ཡོད་རེད། སྨན་པ་ཐོན་ཚར་དེ་འདྲ་ཡོད་རེད། སྨན་པ་ཐོན་ནས་ལག་ལེན་ནང་ལ་བསྡད་བསྡད་མཁན་མང་པོ་ཞིག་ཡོད་རེད། ཡིན་ནའི་སོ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 ་གི་ལས་དོན་སྒང་ལ་ཡ་ཨ་ནི་ཤེས་བྱ་ཡོན་ཏན་ཟེར་མི་ཚང་མ་གཅིག་པ་མིན་དུས་ཙམ་པ། ཁ་ཤས་གཅིག་ལ་ཡ་དངོས་གནས་ཟབ་སྦྱོང་དེ་ཕན་ཐོགས་ཞེ་པོ་ཡོང་གི་ཡོད་རེད། ཁ་ཤས་གཅིག་ལ་ཟབ་སྦྱོང་འདི་ནང་སོ་སོའི་དོགས་པ་ཡོད་པ་མང་པོ་ཅིག་དེ་ནི་སེལ་ཐུབ་ཀྱི་ཡོད་རེད། ཁ་ཤས་གཅིག་ལ་ཡང་ཟབ་སྦྱོང་འདི་གིས་སོ་སོ་ལ་ཡ་གདེང་དང་སྤོབས་པ་ཅིག་ཏན་ཏན་རྙེད་ཐུབ་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ཟབ་སྦྱོང་འདི་ད་གོ་སྐབས་འདི་ཡ་ད་ལྟ་ཟབ་སྦྱོང་གོ་སྐབས་ད་རིམ་པས་ཅིག་ནི་ཕུལ་ཡས་ཀྱི་ད་ལྟ་དེ་གོང་དུ་མ་བཀའ་སློབ་གནང་པ་ནང་བཞིན་བྱས་ནས། ཟབ་སྦྱོང་འདིའི་གོ་སྐབས་འདི་ནས་འདི་ད་སྨན་པའི་ལྷན་ཚོགས་གཅིག་པུ་གི་གོ་སྐབས་ཆགས་ངེས་གལ་ཆགས་ཀྱི་ཡོད་མ་རེད། དེ་དེ་བཞིན་གྱི་ད་ལྟ་ཝཱ་ར་ཎ་སི། དེ་དེ་བཞིན་གྱི་སྨན་རྩིས་ཁང་། དེ་དེ་བཞིན་གྱི་ཙོག་པོ་རེད། དེ་དེ་བཞིན་གྱི་ད་ལྟ་ཕ་གི་ལ་དྭགས་ད་ག་ཚོད་རེད། ནང་པའི་གི་ད་ཕ་གི་སློབ་གྲྭ་འདི་གའི་ཚང་མའི་གི་ང་རང་ཚོ་ཚང་མ་ལོ་བོད་ཀྱི་གསོ་བ་རིག་པ་འདི་ད་ལྟ་དེའི་འཛོམས་བསྡད་མཁན་གྱི་ད་མི་གང་ག་ལོ། གསོ་བ་རིག་པ་རང་གི་གཞུང་ལ་ཡ་ད་ག་ཚོད་རེད། ལག་ལེན་བྱེད་ཀྱི་ཡིན་ན་འདྲ། གསོ་བ་རིག་པའི་གི་གཞུང་ལ་ཡ་ད་ཞབས་ཕྱི་ཞུ་གི་ཡིན་ཟེར་ན་འདྲ། སྤྱི་ཚོགས་ཀྱི་འཕྲོད་བསྟེན་ཐོག་ལ་ཡ་ཞབས་ཕྱི་ཞུ་གི་ཡིན་ན་འདྲ། ད་གསོ་བ་རིག་པའི་གི་ནང་ལ་ཡ་ཞུགས་ཏེ་མ་འོངས་པ་ནས་དེ་འདྲ་དེ་ནི་སོ་སོ་གི་ལས་ཀ་བྱས་པ་ནས་བྱས་ནས་མ་འོངས་སོ་སོ་གི་ད་ཅིག་མི་ཚེ་མ་སྟོངས་བར་དུ་གསོ་བ་རིག་པའི་ནང་གི་བྱ་གཞག་ནང་ལོགས་ལ་ཡ་བསྡད་བྱས་དངོས་ཤུགས་བརྒྱུད་གསུམ་གྱི་ད་ལས་ཀ་བྱེད་ཀྱི་ཡིན་ཟེར་དགོས་རེད་བ། བྱས་འདི་ཡིན་དུས་ཙམ་པ་འདིའི་གསོ་བ་རིག་པ་འདི་ནང་ལ་ཡ་ད་ཅིག་ད་ལྟ་ཟབ་སྦྱོང་གི་གོ་སྐབས་འདི་སྨན་པའི་ལྷན་ཚོགས་འདི་དེ་བཞིན་གྱི་སྨན་རྩིས་ཁང་ད་ལྟ་ཅིག་རྒྱ་གར་གཞུང་ལ་ཡ་ཟབ་སྦྱོང་གི་གོ་སྐབས་འདི་གནང་ཡས་ཀྱི་བཀའ་འཁྲོལ་ཅིག་ད་ཐོབ་ཚར་བ་རེད། ད་ལྟ་ཡིན་ནའི་ང་འགན་འཛིན་ཡིན་པའི་ཆ་ནས་ང་རང་གིས་ད་ག་རང་ཞུ་དགོས། སྨན་རྩིས་ཁང་གི་ལས་བྱེད་ཨེམ་ཆི་སུ་ཡིན་ནའི་སྨན་པའི་ལྷན་ཚོགས་ལ་དེབ་སྐྱེལ་མེད་པ་ཅིག་སྨན་རྩིས་ཁང་ལས་ཀ་བྱེད་ཐུབ་ཀྱི་མ་རེད། ད་ཡིན་ནའི་སྨན་པའི་ལྷན་ཚོགས་ཀྱི་དགོས་པ་མ་བཙུགས་ཀྱོག་མཁན་མ་རེད་བ། དགོས་པ་རྒྱུ་མཚན་མང་པོ་ཡོད་མཁན་བཙུགས་པ་རེད་བ། འདི་བཙུགས་ཚར་བའི་གཞུག་གུ་ལ་ཡ་དེ་ལ་ཡ་བརྩི་བཀུར་དང་ལེན་མ་ཞུས་པ་དང་དེ་ལ་ཡ་ཆ་མི་མཉམ་འདེགས་མ་བྱས་པ་ཡིན་ན་སྨན་པའི་ལྷན་ཚོགས་ག་རེ་བྱེད་ཐུབ་པ་རེད། ལས་ཀ་ག་རེ་བྱེད་ཐུབ་པ་རེད། ད་ག་ནང་བཞིན་སྨན་པའི་ལྷན་ཚོགས་ཀྱི་ཨེམ་ཆི་བོད་ཀྱི་གསོ་བ་རིག་པ་སྦྱང་མཁན་ཡིན་པ། བོད་ཀྱི་གསོ་བ་རིག་པའི་ནང་ལོགས་ལ་ཡ་ལག་ལེན་ནང་ཞུགས་བསྡད་པ་འདི་གའི་ཚང་མ་ལ་ཡ་ཨ་ནི་རྒྱབ་སྐྱོར་བྱས་ཏེ་རོགས་རམ་བྱས་ཏེ་མཐུན་འགྱུར་སྤྲད་དེ་སྨན་པའི་ལྷན་ཚོགས་ཀྱི་ལས་འགན་ཆགས་བསྡད་ཡོད་རེད། གོ་སྐབས་ལེན་བཞག་རྒྱུ་རྩ་བ་ཉིད་མེད། ང་རའི་མི་ཚེའི་ནང་ལོགས་ལ་ཡ་དཀའ་ངལ་འདི་འདྲས་བྱུང་པ་འདི་ལ་ཡ་ལམ་ཁ་འདི་འདྲས་ཅིག་འཚོལ་བྱས་ལམ་ཁ་འདི་འདྲས་ཅིག་ལ་འགྲོ་ཐུབ་པ་ཡིན་ན། ཨ་ནི་སོ་སོ་ལ་ངེས་ཤེས་རྙེད་ཐུབ་ཡས་ཅིག་ཞུ་ཐུབ་ཡས་ཀྱི་གོ་སྐབས། ཞུ་ཐུབ་ཡས་ཀྱི་རེ་བ། ཞུ་ཐུབ་ཡས་ཀྱི་སྤོབས་པ་སྐྱེ་གི་རེད་བསམ་གྱི་འདུག་དེ་ལྟར་ནི་ཚང་མ་ལ་ཐུགས་རྗེ་ཆེ། དགེ་བཤེས་བློ་གྲོས་ལགས་ངེས་སྟོན་པ་མཆོག་ནས་གསུང་བཤད་རྒྱས་ཤིང་རྒྱས་པ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། དེའི་རྗེས་ལ་ཡང་དམིགས་བསལ་སྐུ་མགྲོན་སྐུ་ཡི་བླ་སྨན་པ་ས་འདུ་ཚང་ཚེ་བརྟན་དགོངས་འདུས་མཆོག་ནས་གསུང་བཤད་གནང་ཡོད། བོད་ཀྱི་ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་ཟབ་སྦྱོང་གོ་སྒྲིག་གནང་བ་དེ་ལས་སྐུ་མགྲོན་གཙོ་བོ་རང་གཞུང་འཕྲོད་བསྟེན་ལྷན་ཁང་གི་སྐུ་ཚབ་སྐུ་ངོ་སྟོབས་རྒྱལ་ཚེ་རིང་ལགས་དང་། ད་ག་ནང་བཞིན་སྨན་རྩིས་ཁང་གི་དབུ་འཛིན་རྟ་མགྲིན་ལགས་བཅས། ད་ག་ནང་བཞིན་དེ་དང་ཨེམ་ཆི་དེ་མང་པོ་ཞིག་ཞུ་རྒྱུ་གནང་ཤག་ལྷག་དོན་དུ་དེ་ཨ་ནི་དེ་གསུང་བཤད་གནང་མཁན་ཨེམ་ཆི་ཁག་མང་པོ་ཞིག་ཞུ་གནང་དེ་ངས་དེ་ནང་བཞིན་བྱས་ཏེ་སློབ་གྲྭ་ཁག་དང་སྨན་པ་གཞན་པ་དེ་ཚོ་ཚང་མ་དེ་ཚོགས་བཅར་གནང་ཐུབ་པ་དེ་ངས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་ཞུ། ད་ནི་ཡང་བསྐྱར་དུ་ངའི་སྨན་རྩིས་ཁང་ནང་ལ་ཡང་དེ་འདྲ་ཞིག་ད་ལྟ་དེ་འདྲ་ཞིག་བཤད་ཡ་ཞིག་གོ་སྐབས་གནང་དེ་ངས་ཞེ་དྲག་དགའ་པོ་བྱུང་། ཐུགས་རྗེ་གནང་ཞུ་གི་ཡིན། བྱས་ང་ད་ནི་དེ་ཞོགས་ཀའི་རིང་དེ་སྐར་མ་ལྔ་སྐར་མ་ཞུ་ཡ་ཅིག་ནི་དམིགས་བསལ་གྲ་སྒྲིག་ཞེ་དྲག་གི་གོ་སྐབས་ལྷག་མ་སོང་། ཡིན་ནའི་ང་རས་དུས་རྒྱུན་དུ་ད་ཅིག་ང་ཚོ་བོད་ཀྱི་གསོ་བ་རིག་པའི་སྐོར་ཡང་ཡང་སོ་སོ་བློ་བཏང་བསྡད་དུས་ཀ་ནས་ཅིག་ཞུ་ཞུ་སྐར་མ་ལྔ་བཤད་ཡ་ལ་ཞུ་ཞུ་གྲ་སྒྲིག་བྱེད་དགོས་ཟེར་མཐོང་མ་སོང་། དེ་ཡིན་དུས་ཀ་ནས་ད་ལྟ་ངས་དེ་དང་པོ་ང་ཞུ་འདོད་འདི་བྱུང་། འདིའི་རིགས་ཟབ་སྦྱོང་འདིའི་རིགས་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་འདི་ འདི་སྔས་མ་ཉུང་དྲགས་པའི་སྐྱོན་མ་གཏོགས་མང་དྲགས་སྐྱོན་ཅང་མི་འདུག་ད་ཕྱིས་སུ་ག་ལེ་ག་ལེ་ག་ལེ་མང་དུ་འགྲོ། འདི་ཏོག་ཙམ་ང་ཚོ་རྗེས་ལུས་རེད་ཤག་ད་འདི། རྗེས་ལུས་ཡིན་པའི་རྒྱུ་མཚན་འདི་སྔས་མའི་ལམ་ལུགས་སྲོལ་སྒང་ཕྱིན་རྗེས། སོ་སོས་དཔེར་ན་ཅིག་ཕ་མ་བུ་རྒྱུད་ཐོག་ནས་ཅིག་ད་སྨན་སྦྱངས་པ་ཡིན་ན་དེ་མེད་ན་ཅིག་ང་ཚོ་ད་ལྕགས་པོ་རི་ཡིན་ན་རེད། བོད་གཞུང་སྨན་རྩིས་ཁང་གི་ཐོག་ནས་ཅིག་སློབ་སྦྱོང་ལ་ཕྱིན་དེ་ནས་བཞག་རྗེས་ད་ཨེམ་ཆི་ཆགས་ཚར་བའི་གཞུག་གུ་ད་དེ་མ་གཏོགས་ཞེ་པོ་ཞེ་པོ་གི་ཉམས་མྱོང་བསགས་མ་གཏོགས་མེད་པ་བཟོ་ཅིག་ལས་རེད་ཡོད་པ། དེ་ནས་རྩ་བ་ཉིད་རེད་མི་འདུག་རྒྱལ་བ་རིན་པོ་ཆེ་གིས་དེང་སང་ནང་ཆོས་དེ་དུམ་བུ་གསུམ་ལ་སྤེལ་གནང་འདུག་བ། གཅིག་དེ་ཨིན་ཇི་ནང་ཞུས་པ་ཡིན་ན་Buddhist Science། ང་ཚོ་གསོ་བ་རིག་པ་འདི་ནང་ལ་ཚུད་བསྡད་ཡོད། གཉིས་པ་Buddhist Philosophy། ནང་ཆོས་རང་། གསུམ་པ་དེ་ཨ་ནི་Buddhist Religion། གསུམ་དེ་ཡོད། སྐུ་མདུན་འདི་དབྱེ་བ་ཕྱེ་ན་དེ་གནད་འགག་ཆེན་པོ་ཞིག་ཐུག་པ་རེད། གང་ཡིན་ཟེར་འཛམ་བུ་གླིང་འདིའི་ནང་མི་ཚང་མས་ནང་ཆོས་དེ་religion ཟེར་ཏེ་ཁས་ལེན་བྱེད་ཀྱི་ཡོད་མ་རེད། ཁ་ཁ་ཤས་དུམ་བུ་གཅིག་philosophy མ་གཏོགས་ཁས་ལེན་བྱེད་ཀྱི་མ་རེད། ཁ་ཅིག་གིས་དེ་འདྲ་མར་བཏོན་པ་ཡིན་ན། ཚན་རིག་ཐོག་ནས་ཨ་ནི་དོ་སྣང་ཅིག་བྱེད་ཀྱི་ཡོད་རེད། དེ་ཚོ་ཡིན་ནང་པ་བྱེད་དགོས་མི་འདུག་བ། ཡིན་ནའི་ནང་ཆོས་དེ་རྒྱ་ཆེ་དྲགས་ལ་ཆོས་དེ་དེའི་ནང་དུམ་བུ་མང་པོ་ཞིག་དབྱེ་བ་ཕྱེ་ཡ་ཡོད་ཙང་སྐུ་མདུན་དགོངས་པ་རྒྱ་ཆེན་པོ་དེ་ག་ཞིག་གཟིགས་བྱས་དེ་གནང་བ་རེད། དེ་འདྲ་ཡིན་དུས་ང་ཚོས་བོད་ཀྱི་གསོ་བ་རིག་པ་ལག་ལེན་བསྟར་མཁན་ཡིན་ནའི་དེ་དོ་སྣང་ཡིན་མིན་དེ་ཚོས་དེ་དུམ་བུ་དེ་གི་གནད་འགག་མཁྱེན་དགོས་པ་ཞེ་པོ་གལ་ཆེན་པོ་རེད། རྒྱ་རོ་ཁོ་པའི་ནང་དམིགས་བསལ་མཁས་དབང་ཁ་ཤས་ཤིག་མར་ཁོ་འདུ་འཛོམས་གནང་རྗེས་ག་རེ་བཀའ་གནང་ཡོད་ཟེར་ན་དེའི་ནང་གི་ནང་ཆོས་ཐོག་ནས་དམིགས་བསལ་གལ་ཆེ་དེ་འདྲའི་ཚན་རིག་དང་འབྲེལ་བ་ཡོད་དེ་ཚོ་མར་བཏོན་ཤོག་གཞུང་ཆེན་པོ་དེ་ཚོ་གནང་ཡོད། དེ་བཏོན་རྗེས་དེ་ཚོ་མར་དང་པོ་སྔ་འདོན་དེ་བོད་ཡིག་ནང་ལ་མར་བྱས་དེ་ད་ག་ནང་བཞིན་དེ་ནས་སྐད་ཡིག་གཞན་པའི་ནང་མར་བཏོན་ཤོག་དེ་བཏོན་པའི་རྒྱུ་མཚན་དེ་ག་རེ་ཟེར་ན། འཛམ་གླིང་འདི་ན་མི་མང་པོ་ཞེ་པོ་ཅིག་དཔེར་ན་གསོ་བ་རིག་པ་འདི་འདྲའི་སྒང་སྦྱང་འདོད་ཡོད་མཁན་དང་ཤེས་སྙིང་འདོད་མཁན་དེ་མང་པོ་ཡོད་རེད། ད་ཡིན་གཅིག་མིན་གཅིག་ཨེམ་ཆི་བྱེད་དགོས་རེད་ཟེར་བཤད་ཀྱི་ཡོད་མ་རེད། ད་ལྟ་རང་འདི་གི་ཚན་རིག་འདི་རེད། མཐོང་ཞུ་བལྟས་ཡོད་ཁོང་ཚོས་འདི་འཚོལ་བདེ་པོ་དང་རྙེད་བདེ་པོ་བཟོ་དགོས་ལ། དེ་འདྲ་ཡིན་ཙང་དེ་ཚོ་ང་ཚོས་accessible བཟོ་དགོས། དེ་ག་ལེན་བདེ་པོ་ཞིག་བཟོ་དགོས་པ་རེད། ཡིན་ཙང་ང་ཚོར་ལས་འགན་ཆེན་པོ་ཞིག་འདུག་དེ་དངོས་གནས་བྱས་ན་ང་ཚོ་དེ་རྣམ་པ་ཚོ། ད་དེ་འདྲའི་ཅིག་ཞུ་ཡ་གལ་མི་འདུག་དེ་ཚོ་ལས་འགན་མང་པོ་ཞིག་སྒྲུབ་ཡ་ལྷག་བསྡད་ཡོད། ད་དེ་ཡིན་དུས་ཀ་དེ་ཚོའི་ཐོག་ནས་ཡང་ཅིག་དགོངས་པ་བཞེས་ཡ་ཅིག་གཅིག་དེ་རེད། གཉིས་པ་དེ་ང་ཚོ་ཟབ་སྦྱོང་གནང་དུས་ཀ་ནས་ད་ཟབ་སྦྱོང་ནང་ལ་ཡང་ཅིག་ཁོ་ད་འགྲོ་སྟངས་འགྲོ་ལུགས།